སྐུ་ཁམས་བཟང་། དེ་ནས་ད་གུས་པ་དྲ་རྒྱ་གི་ཐོག་མ་བཅར་ཟླ་བ་གཉིས་ཅིག་འདུག་ཅེས་སྐད་ཆ་མ་བཤད་ལྷག་སོང་། ད་ཡིན་ན་ཡང་ད་རེས་ཀྱི་ཆེད་དུ་ཉན་ནས་ཀྱི་རྣམ་པ་ཚོ་ནང་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཟིན་མ་འཇོག་ཟིན་མ་འཇོག་ཟིན་མ་འཇོག་ལྟད་མོ་ལྟོས་ཤིག་ལྟད་མོ་ལྟོས་ཤིག་ཟེར། ཨོ་འདུག་སེ་ཅན་གྱི་བཅར་འདོད་བྱུང་སོང་། ད་དེ་བཅར་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཉེ་ཡིག་ཆ་ནས་ང་ཚོའི་གི་ཁྱི་སྤྱང་གི་ཚང་དུ་ཟེར་ངས་དེ་ལབ་འདུག་ཡོད། ཨོ་ཁྱི་དང་སྤྱང་ཁུ་གི་ཚང་དུ་ཟེར། དེ་དང་འབྲེལ་ནས་ད་སྤྱི་ཚོགས་ནང་ལོགས་ནས་ཡང་མི་ཚོས་ཟིན་ན་ཏོག་ཙམ་བརྗོད་འདུག་འདུག་ད་ཟིན་བརྗོད་པ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་མི་ཀླད་སྟོང་དེ་ཚོ། ཨོ་དེ་གས་ཀྱི་ཟིན་བརྗོད་འདུག་སྤྱི་ཚོགས་ནང་ཟིན་བརྗོད་ནི་ད་གཅིག་རེད་འདུག་འདུག་གཉིས་རེད་འདུག་འདུག་ཅན་གས་གང་ཡོད་མ་རེད། གས་གང་། ད་དེ་ངས་དང་པོ་རྣམ་པ་ཚོར་རྒྱུ་མཚན་ཅིག་བཤད་གི། ངས་ཚོགས་འདུ་དེ་ཉེ་ཡིག་ཆ་ནས་རྡ་རམ་ས་ལ་ཚོགས་འདུ་ཚོགས་སོང་། དེ་ནི་ཁྱི་སྤྱང་ཚོགས་འདུ་ཟེར་ལབ་ཡོད། ཁྱི་སྤྱང་ཚོགས་འདུ་ལབ་དགོས་གི་ད། དེ་མིང་དེ་ད་ལྟ་མི་ཅིག་རེད། ད་མདོ་སྟོད་ཀྱི་ཆོལ་གསུམ་ཚོགས་འདུ་ཡོད། མདོ་སྟོད་ཀྱི་ཆོལ་གསུམ། ད། སྤྱིར་བཏང་ནས་དེ་ཁྱི་སྤྱང་གི་ཚོགས་འདུ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁྱི་དང་སྤྱང་ཀི་མཉམ་དུ་འཛོམས་ཀྱི་འདྲ་བོ་ཅིག་ཡོད་རེད། ང་ཚོ་ཆུང་དུས་ནང་ལོགས་མཐོང་མྱོང་ཡོད་ར། སྤྱང་ཁུ་གི་ལུག་དེ་ཚོ་བསད་པ་ཡིན་ན། ཁྱི་སྤྱང་དེ་ཚོ་ཡོད་ར། ད་ཁྱི་ཕྱི་ལོགས་ཀྱི་ཁྱི་སྤྱང་རྒྱུག་འདུག་ཉན། ཨོ་དེ་སྐད་དྲིས་དེ་གིན་སྤྱང་ཀི་མེད། སྤྱང་ཀི་མེད་མཐོང་སོང་ན་བྲོས་འགྲོ་ར། ཁོ་ཚོ་རྒྱུག་འགྲོ་ད་ག་རང་ཕ་གི་རོ་གང་འཚང་ཁ་ཅིག་ཟ་སྡོད་ཡ་ཅིག་ཡོད། ཨོ་དེ་དང་འདྲ་བོ་འདྲ་རྐྱང་བྱས་ད་ལྟ་གི་གནས་སྟངས་ཆགས་རེད། ག་འདྲ་ཅན་ཆགས་རེད་ཟེར་བ་ཡིན་ན། ད། 1955 59 ལོ་ནང་ལོ་ནང་ད་ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཨ་ནི་སྒྲིག་འཛུགས་དབུ་ནས་ཁྲིད་སྒྲིག་འཛུགས་ཅིག་བཙུགས། སྒྲིག་འཛུགས་དེའི་ཐོག་ནས་བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཅིག་གི་ད་བསྐྱར་གསོ་ཅིག་ཐུབ་ཡ་དང་དེ་འདྲའི་གི་རེ་བ་ཅིག་བཅངས། སྒྲིག་འཛུགས་དེ་ཡང་ཁྲིམས་དང་ཁྲིམས་ཀྱི་དབང་སྒྱུར་བྱེད། ཁྲིམས་ཀྱི་དབང་སྒྱུར་ཚར་མ་ཚད། དེ་ཉིད་དུས་མཚུངས་ཀྱི་འཛམ་བུ་གླིང་སྒང་ནང་ད་སྤྱི་ཚོགས་ཀྱི་འཛིན་སྐྱོང་བྱེད་ཀྱི་ཐབས་ཡག་ཤོས་ནང་འདི་ད་དམངས་གཙོ་དེ་ཡིན་པ་སོང་ཙང་། ཨ་ནི་དམངས་གཙོ་གི་ནང་ག་ལ་བསྐྱོད་ནས་གཡས་སྐྱོར་གཡོན་སྐྱོར་བྱས་ནས་ལ་གཏུག་ན་དེ་ཀོ་ལེ་བསྐྱོད་ནས་དམངས་གཙོ་ཅིག་ཡ་བྱས་ནས་རིམ་པས་ཀྱི་དམངས་གཙོ་འཕེལ་རྒྱས་བྱུང་བ་རེད། ད་དམངས་གཙོ་གི་ཚད་མཐོ་ཤོས་ནང་ག་རེ་སླེབས་པ་རེད་ཟེར་བ་ཡིན་ན། ད་2011ནང་ལོགས་ནས་ད་2020བར་དུ་འདུག་བྱས་ནས་ད་དེའི་ནང་ལོགས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ་ཚད་ལྡན་འདྲ་བོ་ཅིག་ཆགས་ད། ད་2021ལ་སླེབས་པ་རེད་ནི། ད་ཁྱི་སྤྱང་དེ་ཚོས་ལྟོ་ཤར། ལྟོ་སྟོང་དེ་ག་འདྲ་བྱས་ནས་ལྟོ་བ་རེད་ཟེར་བ་ཡིན་ན། ད། དེ་རྣམ་པ་ཚོ་གི་གཞུང་འབྲེལ་དེ་མཐོང་ཟིན་པ་ཅིག་རེད། ཡིན་ནའང་རྣམ་པ་ཚོ་གི་ཁ་ཤས་ཀྱིས་དྲན་པ་བརྗེད་ཡོད་མདོག་ཁ་པོ་རེད། ངས་དྲན་པ་མ་བརྗེད་བྱས་ད་དྲན་སྐུལ་ཅིག་བྱེད་འདོད་བྱུང་། ད་ག་རེ་བྱས་པ་རེད་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་སྨད་ནུབ་སྨད་བྱས་ནས་སུ་མོ་ཊོ་ཟེར་ཞྭ་པོ་ཧང་ནས་བྱས་ནས་འདུག་ཟེར་ཁྲིམས་ཤིག་བཟོ། དེ་གི་ལག་བསྟར་བྱེད་ཀྱི་ཡོད་ཟེར་སྤྱི་འཐུས་གྲོས་ཚོགས་ཀྱི་མགོ་ནང་ལོགས་ལག་པ་འཆང་ཁ་བྱས། སྤྱི་འཐུས་གྲོས་ཚོགས་ཀྱིས་དེ་འདྲ་མ་བྱས་ཟེར་ཕར་རེ་བ་ག་ཚོད་ཞུ་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་གསན་འཇོག་རྩ་བ་ནས་མ་བྱས་པ་བྱས་ནས་ཨ་ནི། ཚུར་ཡོང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་ནས། ཚོགས་འདུ་ཚོགས་ཀྱི་ཨ་ནི། ཡིག་ཆ་ཨང་39པ་ཟེར་བ་དེ་བཞག་ད། དེ་བཞག་ནས་ཡིག་ཆ་ཨང་39པ་ཟེར་བ་དེ་ཁྲིམས་དང་སྒྲིག་འཛུགས་མཐུན་པའི་གི་ཐོག་ནས་བཞག་འཇོག་བྱེད་རེད། ད་དེའི་གི་རྒྱབ་ལྗོངས་ངས་བཤད་གི་མ། སྤྱི་ཚོགས་ནང་ལ་ང་རང་ཚོ་ད་ནང་མ་ཡིན་ན་སྨྱོ་ན་གོ་ཡ་ཡོད་ད་མིག་ཡོད་ན་མཐོང་ཡ་ཡོད་འཇོག་གི་ད་མངོན་སུམ་ཚད་གྲུབ་གི་གནས་སྟངས་དེ་རེད། རྒྱུན་རིང་དེའི་གི་ཁྲོད་དུ་ནང་ལོགས་འདི་ནི་ག་རེ་བྱས་པ་རེད་ཟེར་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་མར་ཕུད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མར་ཕུད་ནས་ཡང་བསྐྱར་ད། སྲིད་སྐྱོང་གསར་པ་དང་སྤྱི་འཐུས་གསར་པ་དང་ད་དེ་འདྲའི་གི་ཡ་འདེམས་ཐོན་དེ་ཚོ་སླེབས་དགོས་རེད། དམ་འབུལ་བྱེད་ས་གི་ཁོ་ཚོ་ཁོར་ཡུག་ཅིག་དགོས་ཀྱི་ཡོད། ད་ཁྲིམས་ཞིབ་ཁང་གི་ནམ་རྒྱུན་ཡིན་ན་ང་ཚོས་བཅའ་ཁྲིམས་ཀྱི་དོན་ཚན་47པའི་ནང་ལོགས་ནས་ད་སྤྱི་འཐུས་དེ་ཚོ་དམ་འབུལ་བྱེད་སྟངས་དང་25གི་ནང་ལོགས་ནས་འཛིན་སྐྱོང་བཀའ་ཤག་གི་དམ་འབུལ་བྱེད་སྟངས་དང་ད་དེ་ཚོ་བྲིས་ཏེ་ཁྲིམས་སྒྲིག་འཛུགས་ནང་ལོགས་གསལ་པོ་ཡོད། ད་རྣམ་པ་ཚོ་གི་བཅའ་ཁྲིམས་དངོས་ཡོད་ར། ད་བཅའ་ཁྲིམས་ནང་ལོགས་ཡོད་ར། ད་དེ་ཚོ་བྲིས་ཏེ་ལག་བསྟར་ཐུབ་པ་བྱེད་པ་ལ་དེ་ཉིད་ཀྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཅིག་ཡོད། ཁྲིམས་དཔོན་དེ་ཡར་བསྐོ་གཞག་བྱེད་ཀྱི་ཡིན་ཟེར། ད་ཡང་བསྐྱར་ཚོགས་འདུ་འཕར་མ་ཅིག་ཚོགས་ཀྱི་ཡིན་ཟེར་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ཀྱི་ད་སྤྱང་ཁུ་རིགས་ཁ་ཤས་ཅིག་གིས་ཨ་ནི་ཕུད་མི་དགོས་ཕུད། ཡང་བསྐྱར་ད་ག་རེ་ལབ་དགོས་ཀྱི། ད་ཁྲིམས་དཔོན་ཡར་བསྐོ་གཞག་བྱེད་དགོས་ཀྱི་འདུག་ཚོགས་འདུ་འཕར་མ་ཚོགས་ཀྱི་རེད། ཡོང་གི་ཡོད་མ་རེད། ད་དེ་ཚོ་གཏོར། དེ་ཚོ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡོད། ད་ལྟ་ཡོད་ཀྱི་ཁྱི་སྤྱང་ལག་འབྲེལ་གྱི་ཚོགས་འདུ་ནང་ལོགས་ལ་ཡོད་རེད། རྣམ་པ་ཚོ་གི་མཁྱེན་གསལ་རེད། མི་རེ་རེ་བཞིན་ངོ་ཐག་ཆོད་ཀྱི་རེད། ད་དེ་ཚོགས་འདུ་འཕར་མ་མ་ཚོགས་ཚར་རེད། ད་ཚོགས་མ་ཐུབ་ཚར་རེད། ངས་ཀྱི་ད་ཁྲིམས་དཔོན་བསྐོ་གཞག་བྱེད་ཐུབ་ཡོད་མ་ན། བསྐོ་གཞག་བྱེད་མི་ཐུབ་ཚར་རེད། ད་ང་ཚོས་འོས་བསྡུ་བྱེད་ཁ་བྱེད། ང་ཚོས་འོས་བསྡུ་བྱས་ཚར་རེད། འོས་བསྡུ་གི་ནང་ལོགས་ནས་ནི་འདེམས་ཐོན་ཅིག་སླེབས་ཀྱི་རེད། ད་འདེམས་ཐོན་གྱི་སྤྱི་འཐུས་དང་འདེམས་ཐོན་གྱི་སྲིད་སྐྱོང་དང་འདུག་སེ་བྱས་སླེབས་པ་རེད། ད་འོ་ར་ཁོ་ཚོ་དམ་འབུལ་བྱས་ཚར་ཡོད་མ་རེད་ད། དམ་འབུལ་བྱས་ཚར་མེད་ཚར་རེད། ག་རེ་བྱས་ཡོད་རེད་ཟེར། ད་དེ་བར་དུ་ཐབས་ཤེས་ག་རེ་ཡོད་རེད་ཟེར་ཡིན་ན། ད་སྲིད་སྐྱོང་བློ་བཟང་སེང་གེ་ཕར་དེ་སྡོད་རོགས་ཟེར། ད་དམ་འབུལ་བྱས་ཚར་ཁོར་ཡུག་ཅིག་མ་བསྐྲུན་གྱི་བར་དུ་ནོ། ད་ང་ཚོ་ཏག་ཏག་རེད་མིན། དམ་འབུལ་བྱས་ཚར་ཚད་ལྡན་ཅིག་དགོས་ཀྱི་འདུག་ཟེར་འདུག་བྱས་ནས་ཕར་བཟོ་ལྟ་ཅིག་སྤྲད་ནས་ད་ བྱས་ཡོད། དེ་བྱས་ཡ་མེད་ཡ་བྱས་སྤེན་པ་ཚེ་རིང་ད་བློ་བཟང་སེང་གེ་གི་ཕ་གི་ཨ་རིའི་ནང་དོན་གཅོད་ནང་མར་ཕུད་དེ་ཚོའི་ཚོགས་ཀྱི་ཨ་ནི་འཁོན་འཛིན་ཁོ་ནི་སྤེན་པ་ཚེ་རིང་གི་ཞེ་པོ་ཅིག་ཡོད་མདོག་མདོག་བྱས། དེ་ནས་དེ་གང་ནང་བློ་བཟང་སེང་གེ་ཟུར་པ་དེ་ཚོས་མང་པོ་ཅིག་གི་དགའ་གི་མི་འདུག་ཨ། ད་དེ་ཚོ་ཟུང་འབྲེལ་བྱས་ནས་ཟུར་པ་དེ་ཚོ་དང་སྤེན་པ་ཚེ་རིང་དང་ཁོ་ཚོས་ཟུང་འབྲེལ་བྱས་ནས་ཨ་ནི་དུས་ཅན་བཙན་འཛུལ་བྱས་ཨ་ཡི་གི་ནང་། ད་དམ་འབུལ་བྱེད་ས་ཡོད་མ་རེད། མེད་ན་ཡང་ཁྲིམས་དང་སྒྲིག་འཛུགས་ཚང་མ་རྩིས་མེད་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་66་རིང་དུ་སྐུ་ལས་བསྐྱོན་མ་ཁུག་གོང་དུ་དམངས་གཙོ་ཚད་ལྡན་བཙུགས་དམངས་གཙོ་དེ་གཏོར་བཤིག་ད། ད་ང་ཚོས་ཕྱི་གསལ་ནང་གསལ་ཤེས་ཡ་ཡིན་ན། ད་དམངས་གཙོ་གཏོར་ཚར། ད་དམངས་གཙོ་ཡོད་མ་རེད། མེད་ཚར་རེད། བཙན་འཛུལ་རིང་ལུགས་པ་གོང་འོག་རེད། དང་པོ་ག་བ་ལ་བཙན་འཛུལ་བྱས་ཡོད་རེད། སྤྱི་འཐུས་ཁྲིམས་ཞིབ་ཁང་བཙན་འཛུལ་བྱས་ཡོད་རེད། དྭགས་པོ་བསོད་ནམས་ནོར་བུ་སོགས་ཀྱིས། གཉིས་པ་སྤེན་པ་ཚེ་རིང་གིས་འཛིན་སྐྱོང་བཀའ་ཤག་ནང་ལོགས་བཙན་འཛུལ་བྱས་ཡོད་རེད། གསུམ་པ་ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ཕ་གི་སྤྱི་འཐུས་འདེམས་ཐོན་གྱི་སྤྱི་འཐུས་ནང་ལོགས་ན་དར་ནག་རུ་ཁག་གི་སྤྱི་འཐུས་དང་དར་ནག་རུ་ཁག་མ་ཡིན་མཁན་གྱི་སྤྱི་འཐུས་ཀྱི་སྡེ་ཚན་གཉིས། དར་ནག་རུ་ཁག་སྤྱི་འཐུས་དེ་ཚོ་ཡར་བཙན་འཛུལ་བྱས་སླེབས་ཡོང་གི་ཡོད་རེད་མ་ཚང་། ད་དུས་ཚོད་རེད་ཨ་ནི། ད་ཁོ་ཚོས་མཚན་བརྗོད་སྙན་ཞུ་ཡིན་ན་ཅིག་ཕུལ་ཡིན་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཅིག་ཕུལ་ཡིན་ཟེར། ཁོ་ཚོ་ཚོགས་འདུ་ནང་ཚོགས་ག་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་བཀའ་ཡིག་ཡིན་ན་ཅིག་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཁྲིམས་ཀྱི་རྒྱ་ལས་མ་བྱོལ་བ་ཐུགས་སུ་བྱེད་དགོས་ཟེར། ཁྲིམས་ཀྱི་རྒྱ་ལས་མ་བྱོལ་བ་ག་བ་ཡོད་རེད། ད་དེ་ནང་ཡར་འཛུལ་རེད་ད་ཁོ་ཚོ། ད་ངས་སྤྱང་ཁོ་ལབ་དགོས་ཡ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་གི་དམངས་གཙོ་དེ་ལུགས་བྱས་དེ་བསད་བཞག་མཁན་གྱི་གཙོ་བོ་དེ་བསད་མཁན་དེ་སུ་རེད་ཟེར་བ་ཡིན་ན། འོ་ད་དེ་རེད་ཟེར། དར་ནག་གི་སྡེ་ཚན་དེ་སྐད་བྲིས་དེ་བཙན་འཛུལ་བྱས་ནས་དམངས་གཙོ་དེ་གཏོར་ད་ཟེར། དམངས་གཙོ་བཙན་འཛུལ་བྱས་ད། ཁྲིམས་དང་སྒྲིག་འཛུགས་ཚང་མ་རྩིས་མེད་བཏང་ད་ཟེར། ད་སྤྱང་ཁུ་ལབ་དགོས་ཡ་ག་རེ་རེད་ཟེར། དར་ནག་རུ་ཁག་མ་ཡིན་མཁན་གྱི་ད་འདེམས་ཐོན་དེ་སྐད་བྲིས་དེ། དར་ནག་གི་དམངས་གཙོ་དེ་གཏོར་བཤིག་རྒྱུ་དེ་རོ་ཟ་ཚ་སླེབས་ད་ཁོ་ཚོ་ཡི་གེ་ནང་། ད་ལྟ་ལུག་རུ་ཅིག་ཡོད་ར། སྤྱང་ཁུ་དེ་ཚོ་འདུག་ཟེར། ད་ད་ལྟ་ཁོ་ཚོ་ཡི་གེ་ནང་ཁྱི་སྤྱང་ཀི་གཉིས་དེ་ཨ་ནི་ཚོགས་འདུ་ཚོགས་འདུག་ཡོད་ད། ད་རྣམ་པ་ཚོ། ངས་ཁྱི་སྤྱང་ཀི་ཚོགས་འདུ་ལབ་དགོས་རྒྱུ་མཚན་དེ་རེད་ཟེར། རྣམ་པ་ཚོ། མི་ཚོ་སྣང་བ་འགྲོ་ན་འདྲ། སྣང་བ་མ་འགྲོ་ན་འདྲ། དོན་དངོས་ཡོད་ཀྱི་གནས་ཚུལ་དེ་ཡིན་པ་སོང་ཙང་། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་པ་སོང་ཙང་། དོན་དངོས་ཡོད་གནས་ཚུལ་བཤད་ཡ་དེ་ངས་ལས་འགན་བརྩི་གི་ཡོད་ལ། ཕྲག་ཐོག་གི་འགན་འཁྲི་ཞིག་བརྩི་གི་ཡོད། བརྩི་ཡ་མི་ཚད་དེ་བཅོམ་ལྡན་འདས་བཀའ་དགོངས་ཤིག་རེད། དེ་མི་ཚད་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པའི་གི་རང་གི་རྩ་བའི་བླ་མའི་བར་དུ་ནང་དངོས་ཡོད་ཀྱི་གནས་ཚུལ་བཤད་དགོས། རྫུན་བཤད་ཡ་མེད་ཡ་དེ། ཨ་ནི་ཅིག་བླ་མ་གོང་མ་རྣམས་ཀྱི་བརྒྱུད་པའི་གི་ཐོག་ནས་དེ་རེད། ང་ཚོས་ཀྱི་བཀའ་དགོངས་ཟེར་ན་མི་འདུག་གདམས་ངག་ཟེར་ན་མི་འདུག་ད་དེ་མན་ངག་ཟེར་ན་མི་འདུག་འདུག་སེ་ཆགས་འདི་ཡོད་རེད། དེ་ཞུ་འདོད་བྱུང་། ད་དེའི་སྒང་ལ་ང་བླ་རྒན་མགོ་སྐོར་ར་དེ་འདྲའི་ཅིག་གི་བླ་རྒན་ཅིག་གིས་ག་རེ་བྱས་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཇུས་གཏོགས་བྱས་ནས་དེ་འདྲའི་གི་དེ་ཡར་ཐེ་མ་ནུ་སྐད་ཆ་བཤད་འདོད་ཡ་ད་ག་རེ་རེད་ཟེར་བ་ཡིན་ན། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཉམས་སུ་ལེན་མཁན་དེ་ལ་ཡིད་ཆེས་དང་དད་པ་བྱེད་མཁན་ཅིག་ཡིན་པ་སོང་ཙང་། ནཱ་ལེནྡྲ་ཡི་ཆོས་བརྒྱུད་དེ་ལ་བཀའ་དྲིན་བླ་ན་མ་མཆིས་པ་འདི་ཨ་ནི་ཁ་བ་གངས་ཅན་ལྗོངས་རེད་ཤག་ཁ་བ་གངས་ཅན་ལྗོངས་ཡིན་པ་སོང་ཙང་། ཁ་བ་གངས་ཅན་ལྗོངས་ཀྱི་དེ་ཡི་གི་བཀའ་དྲིན་དེ་ཨ་ནི་ནཱ་ལེནྡྲ་གི་ཆོས་བརྒྱུད་པ་ཅིག་གིས་དྲིན་ལན་དུ་འཇལ་དགོས་ན་ནམ་ཡང་འཇལ་ཐུབ་ཡ་མེད་ངེས་ཀྱི། ལོ་ངོ་སྟོང་དུ་རིང་ན་མི་གི་འགྲོ་སོང་དང་རྒྱུ་ཡི་གི་འགྲོ་སོང་དང་། ད་དེ་ཧ་ལས་ཀྱི་དེ་འདྲ་གི་སྦྱིན་བདག་ཅིག་ནམ་ཡང་སྲིད་འཇིག་རྟེན་གྱི་ཁམས་ནས་རྙེད་མི་འདུག་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་འདྲའི་གི་བཀའ་དྲིན་ཅན་གྱི་སྦྱིན་བདག་དེ་ཨ་ནི་ཁ་ཆག་སྣ་རལ་ཅིག་བྱུང་བ་རེད། ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི། ད་སེམས་པ་ནི་མ་ཤི་བ་དང་མ་བདེ་བ་དང་། དེ་ལ་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་པ་ཀུན་སློང་དེ་འདྲའི་ཅིག་རེད་ཟེར། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཇུས་གཏོགས་བྱས་འདུག་ཡོད་རེད་ཟེར་གཅིག་དང་། གཉིས་པ་གཅིག་དེ་ག་རེ་ཟེར། ཤ་ཁྲག་རུས་གསུམ། ཨ་ནི་མཐོ་སྒང་གི་མི་རིགས་འདི་གི་ཤ་ཁྲག་རུས་གསུམ་གྱི་ཨ་ནི་རྒྱུད་པ་ཟེར་ན་མི་འདུག་དངོས་ཟེར་ན་མི་འདུག་ཅིག་ཡིན་པ་སོང་ཙང་། དེའི་ཐོག་ནས་འགན་འཁྲི་ཅིག་ཡང་ཆགས་ཀྱི་ཡོད་རེད། དེའི་ཆ་ནས་བླ་རྒན་གྱི་ཐེ་གཏོགས་ཇུས་གཏོགས་བྱས་ནས་བཤད་འདུག་ཡོད་རེད་ཟེར། རྣམ་པ་ཚོ་ནས་དེ་གསལ་པོ་ཅིག་བཟོ་འདོད་བྱུང་། ད་ངས་ཟིན་མ་འཇོག་ཟིན་མ་འཇོག་ལྟད་མོ་ལྟ་ལྟད་མོ་ལྟོས་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ཡིན། ད་དེ་ནི་ཟིན་ག་རེ་འཇོག་གི་རེད་ཟེར། དར་ནག་གི་ཤོག་ཁག་དེ་ཚོས་ཨ་ནི་ད་སྐུ་ངོ་སྤེན་པ་ཚེ་རིང་དང་ད་དེ་འདྲ་གི་ད་བོ་སི་ན་དར་ནག་གི་དེ་ཚོ་རེད་འདུག་སྐུ་ངོ་སྤེན་པ་ཚེ་རིང་ན་ད་དེ་འདྲ་གི་ཁ་ཤས་འདུག་འོ་དེ་སྐད་དེ་གི་ལས་ལུགས་ལས་སྟངས་དེ་ཚོ་ཚང་མ་གཅིག་འགྲིག་རེད་མདོག་མདོག་ན། གཅིག་རྒྱབ་སྐྱོར་ཡོད་མདོག་མདོག་ན། དེ་འདྲ་གི་སྤྱི་ཚོགས་ཟིན་གྱི་འཇོག་གི་འདུག་ཨ། དེ་འགྲིག་ཡ་སྣ་གཅིག་མེད་ཨ་ལབ་པ་དང་། དོན་དངོས་ཡོད་ཀྱི་གནས་ཚུལ་ཁྱེར་ནས་ཨ་ཡིན་ན་འགྲིག་ཡ་གི་སྣ་གཅིག་ཡོད་མ་རེད་ཨ་ཟེར། ད་བོད་མི་རིགས་འདི་ནི་ཡ་གྱོང་སྤྲད་དགོས་ལ་དེ་ལས་ལྷག་ཙམ་སྤྲད་ཡ་མེད་མཁན་གྱི་དེ་འདྲ་ཅིག་རེད་ཨ་ཟེར། ཁོ་ཚོ་མི་རིགས་འདི། ད་རྣམ་པ་ཚོ་གི་ཉིན་ཆ་ཚོགས་འདུ་དེ་ནང་ལོགས་མཐོང་ཡོད་ར། ད་བཙན་བྱོལ་སྤྱི་ཚོགས་ནང་ཅིག་ཡིན་ན་ཁ་ནང་ལོགས་རྡོ་རྗེ་བཞག་གི་འདུག་དཔལ་འབྱོར་གྱི་ཐོག་ནས་གྱོང་གུན་སྤྲད་ཀྱི་འདུག་ད་དཔལ་འབྱོར་དེ་ཚ་ལས་ཟེར་གྱི་མ་རེད། དཔལ་འབྱོར་ཟེར་བ་དེ་མི་ཟིག་གིས་བཟོ་ཡ་ཅིག་རེད། ཁོ་གལ་ཡོད་མ་རེད། དཔལ་འབྱོར་ག་ཚིག་ང་ཚོ་ཕྱི་རྒྱལ་ཁབ་དེ་ཚོ་རོགས་པ་དེ་རག་ཡིན་ན་ཡང་ང་ཚོ་བོད་ནང་ལོགས་ཀྱི་རི་རྡོག་རྡོག་ཅིག་གི་རིན་པ་རག་གི་མ་རེད། ཡིན་ན་དཔལ་འབྱོར་ནི་ཧ་ལས་གི་མ་རེད། ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། འཐབ་རྩོད་ཀྱི་རྩ་དོན་གྱི་སྙིང་སྟོབས་རྩ་བ་གཏོར་གི་འདུག་ཨ་ལ། སྡུག་ཤོས་ཅིག་གྱོང་ཆེ་ཤོས་དེ་དེ་ཁེལ་ཡོད་རེད། ག་རེ་ཟེར་ན། ང་ཚོ་བོད་མི་ཚང་མ་དང་མ་མཐུན་པ་དང་མ་འཆམ་པ་དེ་འདྲའི་བཟོ་ཡི་གི་སྟོབས་ཤུགས་གལ་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་བརྒྱ་ཆ་མང་ཐག་ཆོད་ཅིག་ཨོ་ད། ཨ་ནི་མ་འཆམ་པ་བཟོ་གི་འདུག་ཨ། མ་མཐུན་པ་བཟོ་གི་འདུག་ཨ། བཙན་བྱོལ་སྤྱི་ཚོགས་ཀྱི་འདི་ཡི་ཐོག་ནས་ཡིན་ན་ང་ཚོས་ཨ་ནི་ཅིག་བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ནས་ཞབས་ཞུ་ཞུ་ཡི་གི་གོ་སྐབས་ཏོག་ཙམ་ཡོད་ར། གོ་སྐབས་ཚང་མ་བཅངས་བཞག་ཡིན་འདུག་དེ་ལས་གྱོང་གུད་ཆེ་ཙམ་ཅིག་སྐྱེལ་ཐུབ་ཡ་གལ་ཡོད་མ་རེད། དེ་གྱོང་གུད་ཆེ་བ་དེ་ཚོ་སྤྲད་དེ་རེད། དཔལ་འབྱོར་ཙར་ཙིར་དེ་ག་ཧ་ལས་གལ་ཡོད་མ་རེད། དེ་ཚོ་སྤྲད་དེ་ཤི་ཡ་ཅིག་ཟིན་ན་བརྗོད་ཁ་ཆེ་ཡིན་འདུག་སྤྱི་ཚོགས་ནང་ད་ཞེ་པོ་ཧ་ལས་གལ་ཡོད་མ་རེད། ད་དེ་མེད་པའི་གི་དེ་ན་ད་དར་ནག་རུ་ཁག་མ་ཡིན་མཁན་གི་དེ་སྐད་སྤྲད་དེ་ཡིན་ན་ཡང་། ད་དར་ནག་རུ་ཁག་གི་ནང་རེད་མ་གཏོགས་གཞན་དག་དེ་ཚོ་རུ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་གི་བཟོ་ལྟ་ན་གི་དེ་འདྲའི་གི་རྣམ་འགྱུར་ཅིག་སྟོན་ནས་སྤྱི་ཚོགས་ནང་ལ་ཅིག་འཕྲོ་ཁ་ལེགས་འདུག་ཨ། དེ་ཡང་མ་རེད། དེ་ཚོ་ཚང་མ་ལ་སྤྱང་ཀི་རེད་འདུག་ཨ། ལུག་གི་སྤྱང་ཀི་ལུག་བསད་ཚར་དུས་ཨ་ནི་ཁྱི་རེད་འདུག་ཨ། སྤྱང་ཀི་ལུག་བསད་ཚར་རེད། ལུག་གི་རོ་དེ་ཟ་ཚར་འགྲོ་གི་འདུག་ཨ་ལ། ཟ་ཚར་འགྲོ་གི་འདུག་ཨ། དེ་འདྲ་སོང་ཙང་འགྲིག་པའི་གི་ཆ་གང་ཡང་ཡོད་མ་རེད། འགྲིག་པའི་གི་ཆ་ཡོད་མ་རེད། དེ་འདྲ་མེད་ཨ་སོང་ཙང་རྣམ་པ་ཚོ་གི་གཅིག་འཇོག་ཤོག་ཡོད་མདོག་གཅིག་ནི་ཁོ་ཐེ་ཡོད་མདོག་མདོག་དེ་སྤྱི་ཚོགས་ནང་ལོགས་ཟིན་མ་འཇུག་གང་ལྟར་ཀྱང་བཙན་འཛུལ་རིང་ལུགས་པ་52་ཡི་གེ་ནང་ལོགས་སླེབས་ཡོད་རེད། དངོས་སུ་ལག་བསྟར་བྱས་བཙན་འཛུལ་རིང་ལུགས་པ་52་སླེབས་ཡོད་རེད། དེ་ནི་རྒྱབ་སྐྱོར་བྱེད་མཁན་གྱི་སྡེ་ཚན་ཁ་ཤས་ཅིག་ཡོད་རེད། དེ་གའི་ཚང་མ་དེ་ང་ཚོ་བོད་ཀྱི་བོད་མི་རིགས་དང་། ཆོས་དང་རིག་གཞུང་གང་གི་ཆ་གི་ཐོག་ནས་བསམ་བཏང་ཡིན་ན་གྱོང་སྐྱེལ་མ་གཏོགས་ཁོ་ཚོས་ང་ཚོ་ནི་ཡ་ཕན་ཐོགས་གང་ཡང་སྒྲུབ་ཡོད་མ་རེད་ད། དེ་དོན་ངོ་མ་དེ་བོད་རིགས་རྒྱ་ཆེ་མི་མང་གི་མཁྱེན་དགོས་ཀྱི་ཡོད་རེད། རྣམ་པ་ཚོ་བསམ་བཏང་། ངའི་སྐད་ཆ་ལ་ཡིད་ཆེས་བྱེད་དགོས་མ་རྣམ་པ་ཚོ་བརྟག་དཔྱད་བྱེད་ས་དེ་རུང་། དེ་འདྲ་སོང་ཙང་ཨ་ནི་ཅི་ད་ཁྱི་སྤྱང་གི་ཚོགས་འདུ་ནང་ལོགས་ཁ་ཤས་ཀྱི་འགྲིག་འདུག་འདུག་ཁ་ཤས་ཀྱི་ནོར་འདུག་འདུག་སྤྱི་ཚོགས་ནང་ལོགས་ཟིན་མ་འཇུག་ཟིན་མ་འཇུག་མིག་གི་པ་ལྟ་སྡོད་འདུག་ཟེར། ལྟད་མོ་ལྟ་སྡོད་འདུག་ཟེར། དེ་ནི་ད་ང་རང་ཚོ་གི་འདས་པའི་གི་ལོ་རྒྱུས་ཀྱི་གཞུང་ལུགས་འདིའི་ནང་ལོགས་ང་རང་ཚོ་ནོར་འཁྲུལ་ག་ཚོད་ཤོར་སོང་། ནོར་འཁྲུལ་ག་རེ་ག་རེ་ཤོར་སོང་། ད་ནོར་འཁྲུལ་དེ་ག་རེ་རེད་ཟེར་བ་ཡིན་ན་མ་འོངས་པའི་ནང་ང་རང་ཚོ་གི་སློབ་གསོ་ཆེན་པོ་ཅིག་རེད། མ་འོངས་པའི་སློབ་གསོ་དེ་ལ་བརྟེན་ནས་ཨ་ནི་ནོར་འཁྲུལ་དེ་ཚོ་བྲལ་ཏེ་རྗེས་མ་ང་ཚོ་མ་ཤོར་བ་ཅིག་བྱེད་དགོས་འདུག་བསམ་ནས་ཨ་ནི་ཅི་ད་སེམས་པ་གི་ཐོག་ནས་ལྷག་བསམ་ཏིལ་འབྲུ་ཙམ་ཅིག་ཡོད་མཁན་གྱི་མི་ཅིག་ཡིན་ན་འོ་བསམ་བཏང་རོགས་བྱོས་ཟེར་ངས་དེ་བཤད་འདོད་བྱུང་ཡོད། ད་ཅི། ད་གཉིས་པ་གཅིག་དེ་དེ་རེད། ད་ང་ཁོ་ཚོ་ནང་བཙན་འཛུལ་རིང་ལུགས་པ་དེ་ཚོ་ནང་རེ་བ་མང་པོ་བྱས་པ་རེད། ད་ད་ལྟ་བར་དུ་ཁྱོད་ཚོས་དེ་བྱས། འོ་ད་དམ་འབུལ་བྱས་ཚར་གི་ཁོར་ཡུག་ཡག་པོ་ཅིག་ཕར་བཟོ་ཐུབ་བྱས་འགན་ཁུར། དེ་བྱས་ཚར་རེད། དམ་འབུལ་ཡར་བྱས། དམ་འབུལ་ཡར་བྱས་ཚར་རེད། དེ་ཉིད་དམ་འབུལ་ཚད་ལྡན་ཅིག་བྱས། ཨ་ནི་ཁྱོད་རང་ཚོ་ལ་སྤྱི་འཐུས་ཡིན་ན་སྤྱི་འཐུས་ཆགས་མཁན་ཅིག་དང་ཨ་ནི་ཅིག་འདེམས་ཐོན་སྲིད་སྐྱོང་ཡིན་ན་སྲིད་སྐྱོང་ཡང་ཆགས་ཐུབ་ཡག་གི་དེ་འདྲའི་གི་རེ་བ་ཅིག་ཡོད་རེད། དེའི་ཐོག་ཞུ་རྒྱུ། ད་ལྟ་བར་དུ་ཐབས་ཤེས་མེད་ནོར་འཁྲུལ་ཅན་དེ་འདྲ་ཤོར་སོང་། རྒྱ་ཆེན་མི་མང་ནང་དགོངས་དག་ཅིག་ཞུ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་ཅིག་ད་གང་དགོངས་དག་ཟེར། ད་ང་ཚོ་དེ་འདྲ་གི་ནོར་འཁྲུལ་ཤོར་སོང་། མི་ཤེས་པའི་དབང་གིས་བྱུང་སོང་། ཨ་ནི་ཅིག་ཉོན་མོངས་དུག་གསུམ་ཁོང་ཁྲོ་ང་རྒྱལ་ཕྲག་དོག་དེ་ཚོ་སྤྲད་དེ་ད་གཡོ་སྒྱུ་དེ་ཚོ་གི་དབང་གིས་དུག་སེ་ཤོར་སོང་ཟེར་ཅིག་བྱས་ད་ཟེར། ད་ངས་དྲ་རྒྱ་གི་ཐོག་ནས་སྐད་མ་འགག་ཅིག་བར་དུ་སྐད་བརྗོད་དེ་ཡིན་ནའང་ང་ཚོའི་གི་སྐད་ནང་སྐད་ག་ཚོད་བརྗོད་ནའང་མི་འདི་ཉན་མི་འདུག་ཨ། ང་ཚོ་མིག་ལྟ་གི་མི་འདུག་ཨ། ཨ་མཆོག་སྐད་ཆ་ཉན་མི་འདུག་ཨ་ལ། གང་ལྟར་ཀྱང་དོན་དག་ཐོག་ཏུ་ང་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་གསལ་པོ་དོན་དངོས་ཡོད་ཀྱི་གནས་ཚུལ་དེ། ད་ང་ཚོ་མ་འོངས་པར་མར་རྒྱུན་སྤྲོད་བྱེད་དགོས་རེད་ཟེར། གཞོན་སྐྱེས་དེ་ཚོ་ནང་ད་ལྟ་གི་ནང་གི་དེ་འདྲ་གི་སྡུག་ཅག་ཡོང་མདོག་ཁ་པོ་མ་རེད། མ་འོངས་པའི་དེ་སྔོན་དུ་ང་ཚོ་རེ་བ་ཡག་ཚ་དང་གྲ་སྒྲིག་སྡུག་ཚ་ས་དགོས་ར། རེ་བ་ཡག་ཚ་ཅིག་འཇོག་འདུག་བྱས་ནས་ཨ་ནི་མར་རྒྱུན་སྤྲོད་ཅིག་བྱས་པ་ཡིན་ན་ཨ་ནི་མ་འོངས་པར་ད་ལྟ་གི་ང་ཚོ་གི་ནོར་འཁྲུལ་ཚང་མ་དང་མ་འོངས་པར་ང་ཚོ་ཡར་རྒྱས་འགྲོ་ཡག་གི་ད་དེ་ཅིག་ཆགས་ཡག་གི་མཐུན་རྐྱེན་ཞིག་ལ་འགྱུར་ཡག་གི་བླ་རྒན་གྱི་རེ་བ་བྱས་ནས་བླ་རྒན་གྱི་ཨ་ནི་ཁ་མ་བཙུམ་པ་བྱས་ནས་སྐད་ཆ་མང་པོ་ཅིག་འདུག་སེ་བྱས་ནས་བཤད་ཡོད་ས་དེ་རེད། ད་རིང་འདིའི་ཐོག་བཅར་ནས་ད་ལྟ་ཡིན་ན་མུ་མཐུད་ནས་རྒྱ་ཆེན་མི་མང་ནང་བཙན་བྱོལ་ནང་ལོགས་ཀྱི་རྒྱ་ཆེན་མི་མང་ནང་ཨ་ནི་ག་རེ་ཞུ་འདོད་བྱུང་ཟེར། ཟིན་མ་འཇོག་ཨ། ཟིན་མ་འཇོག་ལྟད་མོ་ལྟ་ཞིག་ལྟད་མོ་ལྟ་འདོད་འདུག་ཏོག་ཙམ་འཁྲབ་ཅིག་ཤོག་གནད་འགག་ཞེ་དྲག་ཡོད་མ་རེད། རྩ་དོན་མི་རིགས་འཐབ་རྩོད་ཟེར་བ་དེ་ལོ་གཅིག་གཉིས་དང་ལྔ་བཅུ་གི་ནང་ལོགས་ཀྱི་གནད་དོན་ཅིག་མ་རེད། དེ་ལོ་ངོ་བརྒྱ་ཕྲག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 ་མི་ཚེ་སྟོང་ཕྲག་ནས་དུས་སུ་འགོར་བ་ཅིག་རེད། ག་རེ་ཟེར་ན་དཔེ་མཚོན་ཁྱོད་རང་ཚོ་ང་རང་ཚོ་འཇིའུ་མི་རིགས་ད་ལྟ། འཇིའུ་མི་རིགས་ཀྱི་ད་ལྟ་བོད་ཀྱི་ཨི་ཟི་རལ་ཟེར་ས་ཆ་ཅིག་འདུག་ཨ། ས་ཆ་དེ་ནང་ལོགས་ནང་འཇིའུ་མི་རིགས་ཀྱི་གནའ་སྔ་མོ་ཁོ་གི་ས་ཆ་ད་ག་ནང་རེད། འཇིའུ་མི་རིགས་ས་ཆ་དེར་གནས་མ་ཐུབ་པ་བྱས་ནས་ཕྱི་ལོགས་ནང་ལོགས་ནང་ལོ་ངོ་སྟོང་ཕྲག་ཁ་ཤས་ཅིག་ལོ་ངོ་སྟོང་ཕྲག་ལྷག་ཕྱི་ལོགས་འདུག་སེ་བྱས་འཁྱམ་གྱི་འདུག་རེད། མཐའ་མའི་མཐའ་མཇུག་སོ་སོའི་གི་རང་ཡུལ་ལོག་སོ་སོའི་རང་ས་བཟུང་ད་འདུག་སེ་བྱས་གནས་སྡོད་ཆགས་འདུག་ཡོད་རེད། ད་ལྟ་ང་ཚོ་ཨི་ཟི་རལ་གྱི་དམག་འཁྲུག་དང་དེ་ཚོ་དུས་ཀྱི་བརྒྱུད་རིམ་ལྟ་ཡིན་ན་ཨི་ཟི་རལ་གྱི་ནང་ལོགས་ནས་ད་ལྟ་འཇིའུ་མི་རིགས་ཀྱི་ད་ལོ་རྒྱུས་ཅིག་ཡོད་ར། དེ་གི་རྒྱུས་ལོན་བྱེད་པ་ལ་ང་ཚོ་ག་ཚོད་དགོས་ཀྱི་རེད་ཟེར། ལོ་2500་གི་འོ་འདུག་སེ་བྱས་ལོ་2500 600་ཙམ་རེད། འོ་དེ་འདྲའི་གི་ལོ་རྒྱུས་ཅིག་ད་ང་ཚོ་འདུག་སེ་བྱས་མར་ཞིབ་འཇུག་བྱས་པ་ཡིན་ན་འཇིའུ་གི་གནས་སྟངས་དེ་ཤེས་ཐུབ་ཀྱི་རེད། དེ་ནང་བཞིན་ང་ཚོ་མི་རིགས་འདི་ཡང་ང་ཚོ་ཕྱི་ལོགས་ཡོང་མཁན་གྱི་བོད་རིགས་དེ་ཚོ་ཡིན་ན་སོ་སོའི་རང་ས་རང་ཡུལ་ལོག་ཡ་དང་རང་ས་རང་ཡུལ་ནང་སོ་སོའི་གི་མེས་པོའི་གི་ཤུལ་བཞག་གི་བདག་དབང་དེ་ཚོ་སོ་སོས་འཛིན་ཡ་གི་དེ་ཚོ་ཡོང་བ་འདི་ད་ལྟ་ང་ཚོ་གི་མི་རབས་གཅིག་ནས་མ་ཡོང་ན་གལ་ཡོད་མ་རེད། མི་རབས་གཉིས་ནས་མ་ཡོང་ན་གལ་ཡོད། མི་རབས་གསུམ་ནས་མ་ཡོང་ན་གལ་ཡོད་མ་རེད། དེ་ཚོ་ང་ཚོ་ལོ་ངོ་སྟོང་ནས་སྟོང་བརྒྱུད་ནས་ང་ཚོ་གི་འཐབ་རྩོད་བྱེད་ཡ་དང་འགྲོ་ཡ་གི་ནང་ཁ་ཅིག་རེད་མ་གཏོགས། དེ་ཚོ་ལོ་གཅིག་གཉིས་དེ་ནང་ལོགས་གནད་འགག་གལ་ཡོད་མ། ལོ་གཅིག་གཉིས་དེ་ནང་གི་སྐོར་ཡར་འགྲོ་གི་རེད། སྐོར་མར་འགྲོ་གི་རེད། ཁོ་གནད་འགག་གི་ཞེ་དྲག་མ་རེད། ད་ལྟ་ང་ཚོ་ཡིན་ན་ཨ་ནི་མར་འགྲོ་ཡ་གི་དུས་ཚོད་དེ་རེད། ད་བཙན་བྱོལ་གྱི་སྤྱི་ཚོགས་ནང་བཞིན་འཐབ་རྩོད་ཉམས། ད་དེ་ནང་ལོགས་དམ་ཚིག་ཉམས། དམ་ཉམས་ཆགས། བསྟན་དགྲ་ཆགས། ད་འདུག་སེ་བྱས་ཆགས་ཡི་དུས་ཚོད་ཅིག་རེད། དེ་ནས་ཡིན་ན་དེ་ཚོ་འགྱུར་ལྡོག་འགྲོ་གི་རེད། འོ་དེ་འདུག་སེ་བྱས་ནས་ཨ་ནི་རྣམ་པ་ཚོ་སེམས་ཤུགས་མ་ཆག་ཡི་ཐོག་ནས་འདུག་བསམ་ནས། འོ་ད། སོ་སོའི་མི་ཆེ་ཆུང་ལ་མ་ལྟོས་པར་བསམ་བློ་ཆེ་ཙམ་ཅིག་བཏང་འདུག་ཟེར་ནས། ཨ་ནི་ཟིན་མ་བཅོལ་བ་ལྟད་མོ་ལྟ་ནས་བཞུགས་ཤིག་ཟེར། ངས་དེ་ཞུ་འདོད་བྱུང་ཟེར། ད་རིང་འདིའི་ཐོག་བཅར་ནས་ཨ་ནི་རྣམ་པ་ཚོར་འདི་འདྲས་ཅིག་ཡིན། སྤྱིར་བཏང་བཤད་ཡ་མང་པོ་ཅིག་ལྷག་འདུག་ཡོད། དེ་ཡིན་ནའང་ད་ལྟ་གནས་སྐབས་ཅིག་ནང་མི་ཚོ་ཨ་མཆོག་སྐྱག་པ་བླུགས་ཡོད་སོང་ཙང་སྐད་ཆ་གསལ་ནང་བཤད་ཡ་ཡིན་ན་འདི་ནང་ལ་མ་འཛུལ་ཡུག་མི་འདུག་ལབ་དེ་རེད། ཨ་ནི་ཅིག་ད་གིན་གྱི་གནས་སྐབས་ཅིག་མ་བཤད་ཡ་བྱས་ནས་བཞག་བཞག་ཡིན་པ། ཟླ་བ་གཉིས་ཙམ་བཤད་མེད། ད་མུ་མཐུད་ནས་མ་བཤད་པ་ཡིན་ན་གྱོང་གུད་ཆེན་པོ་ཅིག་རེད་བསམ་འདུག་རྗེས་མ་མུ་མཐུད་ནས་ག་ལེ་ག་ལེ་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ནང་ད་རེས་མཚམས་འདིར་བཞག་ཡིན། ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།